གུས་པ་རྡོ་རྗེ་གྲགས་པ་དང་། གུས་པ་བསོད་ནམས་རྡོ་རྗེ། གུས་པ་ཀརྨ་རྡོ་རྗེ། གུས་པ་ནོར་བུ་རྡོ་རྗེ་ནས་ལྷན་རྒྱས་ལ། ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་གར་སྟེགས་འདིའི་སྟེང་དུ་དགོད་བྲོའི་གཏམ་གླེང་འཁྲབ་སྟོན་བྱས་རྗེས་ལྷན་རྒྱས་ཀྱིས་ང་ཚོ་ངོ་ཤེས་པ་གང་ཞིག་ལ་དགའ་པོ་ཞེ་པོ་གནང་གི་ཡོད་རེད་ད། ཨོ་རེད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 ། ད་ཆེན་ཁྱེད་རང་གསུངས་དང་། དགའ་པོ་ག་འདྲས་གནང་འདུག་ག་ལགས། ཨ་ཙི། དཔེར་ན་ང་དང་རྒན་བསོད་རྡོར་ལགས་མཉམ་པོ་ཕྱིན་པ་རེད་པ། ཨོ་ལགས། མི་དེ་ཚོ་ཚུར་རྒྱུགས་ཡོང་རྗེས་ཨ་ཙི་རྒན་རྡོར་གྲགས་ལགས་སྐུ་མཁྱེན་པར་ཅིག་སྐྱོན་དང་། ཨ་ཙི་རྒན་བསོད་རྡོར་ལགས། ཨོ་ལགས། ཡ། ང་དང་རྒན་རྡོར་གྲགས་པར་སྐྱོན་དང་། ཨ་ཙི་ང་པར་རྒྱག་རེད་པས་ནི། ད་དུང་ང་དང་ཀརྨ་རྡོ་རྗེ་ལགས་མཉམ་པོ་ཕྱིན་པ་རེད་པ། ཨོ་ལགས། བུ་མོ་དེ་ཚོ་ཚུར་རྒྱུགས་ཡོང་རྗེས་ཨ་ཙི་རྒན་རྡོར་གྲགས་ལགས་སྐུ་མཁྱེན་པར་ཅིག་བསྟན་གནང་དང་། ངའི་སྤུ་གུས་ཁྱེད་རང་ལ་དགའ་པོ་ཞེ་པོ་བྱེད་ཀྱི། ཨ་ཙི་རྒན་ཀརྨ་རྡོ་རྗེ་ལགས། ལགས། སྐུ་མཁྱེན་པར་ཅིག་བསྟན་གནང་དང་། ཡོང་ང་ཡོང་ང་། ངའི་སྤུ་གུ་མཚན་ལ་གཉིད་ཅི་ཡང་ཉལ་གྱི་མི་འདུག་ཨ་ཙི་དེ་འདྲ་ང་གདོན་འདྲེ་རེད་ཅེས་པས་ནི། ད་དུང་ང་དང་རྒན་ནོར་བུ་ལགས་མཉམ་པོ་ཕྱིན་པ་རེད་པ། མི་དེ་ཚོས། ཧ། དེ་རྐང་འདྲེ་རེད་ཤག་ད་ལག་པ་ལ་རྐང་འདྲེ་ཁ་ར་ལ། ཨོ་ཙི་ད། མ་གཞི་ནས་དེ་རིང་ང་ཚོ་འདིར་ཁྲིད་ནོ་མེད་དམའ་འབེབས་ཞེ་པོ་ཅིག་གཏོང་ཡ་བྱུང་ན་དགའ་པོ་ཞེ་པོ་འདོད་ན་ལ། མ་གཞི་ཁོ་ནས་ཁོ། ལོ་གསར་ཤར་བའི་སྐབས་ལ་མིའི་དམའ་འབེབས་དེ་འདྲ་བཏང་མཁན་ཡོད་རེད་པས། བྱས་ཙང་། མ་གཞི་ཁོ་ནས་ཁྱེད་རང་དེ། ཨོ་ཙི། ཁོང་ཚོ་གསུམ་སྐུ་རླུང་ཞེ་པོ་བཞེངས་འདུག་ཨ། ལགས་སོ། ཨ་ཙི། ངས་སྐུ་རྩེད་ཞུ་སྐུ་རྩེད་ཞུས་པ་ཡིན་ད་ནི། ཡོང་ང་། ད་བྱས་ན་ངས་ཁྱེད་རང་གསུམ་ལ་སྐད་ཆ་ཞིག་དྲིས་གོ། ཨོ་ལགས། སྤྱི་ལོ་2015་ལོ་དེ་ག་རེའི་ལོ་ཞིག་རེད་པས། ཏག་ཏག་2015་ནི་བོད་ཤིང་ལུག་ལོ་རེད་པས་ནི། མ་རེད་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 མ་རེད། འོ་ན། ཨ་ལས་ངས་དྲིས། ཨོ་ལས། 2015འི་ལོ་དེ་ངའི་དངུལ་ཁང་གི་བུ་ལོན་གཙང་མ་གཙང་རྐྱང་འཇལ་ཐུབ་པའི་ལོ་ཞིག་རེད། ཨ་ལས་ལས་ལས། མ་རེད་ཅེ། ཨོ་པས་ངས་ཧ་གོ་སོང་། 2015འི་ལོ་དེ། ཨོ། 2014འི་གཞུག་དེ་པ། མ་རེད་ད། ཨ་ནི། 2015འི་ལོ་དེ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་ལོ་ཞིག་རེད། ཨོ་རེད་རེད་རེད། ད་ལོ་ངོ་50འི་ནང་ལ་ང་ཚོ་བོད་ཀྱི་ཕྱོགས་གང་སར་གནམ་ས་བླ་འོག་ལྟ་བུའི་འགྱུར་ལྡོག་བྱུང་བ་གང་ཞིག་ལ་ང་ཚོ་མི་སྒེར་ལ་འགྱུར་ལྡོག་ཆེན་པོ་ཞེ་པོ་བྱུང་བ་རེད་ད། རེད་རེད་རེད། རྒན་རྡོར་གྲགས་ལགས་ཆ་བཞག་ནས་ལས་ཉི་མ་ཡང་དོ་ཉེ་བར་བྱོས་ད། རེད་རེད་རེད་རེད། ཡིན་ནའི་དེ་རིང་ཁ་སང་རྣམ་པ་ལྷན་རྒྱས་ང་ཚོའི་རྒན་རྡོར་གྲགས་ལགས་ཅི་ཟིན་ན་ད། ད་ག་རང་ཅག་བདེ་བར་ད། ངས་མི་སྒེར་གྱི་འགྱུར་ལྡོག་ཟེར་དེ་རྣམ་པ་ཟེར་གྱི་མེད་ད། འོ་ན། ཨ་ནི། འདི་ང་ཚོ་མི་ཚེ་གཅིག་ནང་འཚར་ལོངས་བྱུང་བའི་བརྒྱུད་རིམ་ནང་ལོགས་ལ་འགྱུར་ལྡོག་ཞེ་པོ་བྱུང་བ་རེད་ཅེ། ཨ་ལས་ཨོ། ད་བྱས་ན་ང་ཚོའི་རྒན་རྡོར་གྲགས་ལགས་ཀྱི་མི་ཚེའི་ནང་བྱུང་བའི་འགྱུར་ལྡོག་དེ་གས་མར་ཅིག་འཁྲབ་ན་ག་འདྲ་འདུག་གས། ཨོ་དེ་ཡག་པོ་ནས་ཡག་པོ་ཞིག་ཡོང་པ་ཨོ། ངའི་མི་ཚེ་གཅིག་གི་འགྱུར་ལྡོག་ཁྱེད་རང་ཚོ་ག་འདྲ་འཁྲབ་མཁན་ཡོད་ནི། ཁྱེད་རང་ཟེར་ཨ། བདག་གི་མིང་ལ་ཨོ་ལོ་རྡོར་གྲགས་ཟེར་གྱི་ཡོད། བདག་ད་ལོ་ལོ་7་ཡིན། གཞིས་ཀ་རྩེ་རུ་སློབ་གྲྭར་འགྲོ་གི་ཡོད། ཆུང་ཆུང་སྐབས་ཀྱི་ང་རེད་ད་ལ། ང་སློབ་གྲྭའི་དགེ་རྒན་རྡོར་གྲགས་ཡིན། ད་འདི་ལྷོ་ཁ་ལ་སྐྱེས་ཡོད། ད་ལོ་ལོ་36་ཏག་ཏག་ཡིན་ལེ། ཨ་ཙི་བདེ་ཤག་གི་ང་རེད་ད་ཡ། ཨོ་ང་སྤོ་རྡོར་གྲགས་ཡིན། རྒན་ཡོལ་ཞུས་བྱས་ལྷ་སར་བསྡད་ཀྱི་ཡོད། ད་ལོ་ལོ་65་ཏག་ཏག་ཡིན་ལ། རྒན་གོག་ཆགས་དུས་ཀྱི་ང་རེད་ད། ཡོང་ཡོང་ཡོང་། ད་བྱས་ན་ཨོ་ལོ་རང་གིས། ཨོ་ལེ། ངའི་ཆུང་ཆུང་སྐབས་ཀྱི་འཚོ་བ་དེ་ངོ་སྤྲོད་ཅིག་བྱེད་དང་། ལགས། ང་ཚོའི་ནང་གི་ཆ་རྐྱེན་སྐྱོ་པོ་ཞེ་དྲག་རེད། རེད་རེད་རེད། ཁང་པ་གཅིག་ཐོག་རེད། ཁང་མིག་གསུམ། མི་བརྒྱད། ད་དུང་དངུལ་དཀོན་པོ་ཞེ་དྲག་བྱས། ཨོ་ད་དུང་ཨོ། ཚེ་འོ་ཚེ་འོ་ཟེར་ག་རེ་རེད་ནི། སྣབས་རྩི་ཡོད་ནི། མང་པོ་དེ་འདྲ་ག་རེ་རེད་ནི། ངའི་མིང་ལ་སྣབས་རྩི་རྡོར་གྲགས་ཟེར་གྱི་ཡོད། ཁོ་ཚོ་ཅི་ཅི་ཤོད་ཟེར་ག་རེ་བྱེད་པ་རེད། ད་འདི་ཆ་ང་རྡོར་གྲགས་འཚོ་བ་སྐྱིད་པོ་ཞེ་པོ་ཅིག་ཡོད་ལེ། འདི་རེད་རེད་རེད། ཁང་པ་ཐོག་བརྩེགས་ཉིས་ཐོག་ཁང་མིག་བརྒྱད། ནམ་སོང་། པེ་ཤ་པེ་ཤ་པོ་ཅིག་ཡོད། ཨ་ཙི། ལྐུགས་པའི་སྐད་སོགས་དེ་ག་རེ་རེད་ད། མི་ཚོས་ངའི་མིང་ལ་ཕུག་རྡོར་གྲགས་ཟེར་བ་པོ། དེ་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 སུས་མ་ཤེས་རེད། ཨོ། སྤོ་རྡོར་གྲགས་ངས་མི་ཚེ་གཅིག་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ་བྱས་རྒྱུ་དངོས་པོ་ཡིན་སྐད་སྟོན་ཡ་མེད་དེ། སེམས་པ་ལྷོད་ཤིག་ཤིག་ཞིག་འདུག་ཨ་རེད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 ། མ་ཟད་སྤྱི་ཚོགས་ཡོངས་ཀྱིས་ང་ཚོ་རྒན་གོག་ལ་བྱམས་པོ་ཞེ་པོ་གནང་གི་ཡོད་ད། ཨ་ལས། བྱམས་པོ་ག་འདྲ་གནང་གི་ ཞིག་འདུག་དཔེ་ཆ་བཞག་ན་ང་ཚོ་མོ་ཊའི་ནང་ལ་བསྡད་དུས། ཏིད། 老人卡། སྨན་ཁང་འགྲོ་དུས། ཏིད། 老人卡། ཅ་ལག་ཉོ་དུས། ཏིད། 老人卡། དུས་ཐུང་འཐུང་དུས། ཏིད། 老人 ལ། དེ་འདྲ་བྱུང་ན་བསམ་གི། ངོ་ཚ། ཨོ་ཙི། ད་བྱས་ན་ངའི་མི་ཚེ་གཅིག་གི་ནང་ལོགས་ལ་ང་ཚོའི་སྨན་བཅོས་འཕྲོད་བསྟེན་གྱི་ཐོག་ལ་འགྱུར་ལྡོག་ག་རེ་བྱུང་བ་རེད། ང་ཚོའི་དུས་འགོ་སྨན་བཅོས་ཆ་རྐྱེན་སྐྱོ་པོ་ཞེ་དྲག་རེད། རེད་ད་རེད་ད་རེད་ད། སྨན་དཀོན་ཐག་ཆོད་ཡོད་རེད། ཨ་ལས། ད་བྱས་ན་སྐབས་དེ་དུས་ཙམ་པ་མགོ་རྡོལ་སོང་ན། རྩམ་པ་བྱུག་རྒྱུ་རེད། ཆམ་པ་རྒྱོབ་སོང་ན། ཉལ་ཆས་ཅོག་ཅོག་གྱོན་བྱས་ཉལ་བསྡད་རྒྱུ་རེད། མཁྲིས་པ་ན་སོང་ན། ཆུར་སྦངས་བྱས་ཁོག་གཏོང་རྒྱུ་རེད། གྲོད་ཁོག་བཤལ་སོང་ན། པགས་བཙོས་བྱས་ཟ་རྒྱུ་རེད། ལག་པའི་ཚིགས་ཆུད་སོང་ན། གཅོད་རྒྱུ་རེད། གཅོད་རྒྱུ་ཨེ། པགས་ཀྱི་ཆག་ཅིག་རྒྱོབ་བྱས་ན་ཚ་གཅོད་རྒྱུ་རེད་ཟེར་གི། ཨོ་རེད་རེད་རེད། ད་དེང་སང་སྨན་བཅོས་བྱ་མཁན་ཡག་པོ་ཞེ་པོ་ཅིག་ཡོད་པ། དེ་ལྟར་རེད་ནི། ན་ཚ་ག་འདྲ་ཅིག་ན་ནའི་ད་ག་པག་སྨན་ཟ་ཡས་ཡོད་པ། རེད་རེད་རེད་རེད། ཨ་ལེ། ད་བྱས་སོང་ན་ཆམ་པ་རྒྱོབ་སོང་ན། ཕྱི་མིག་སོ། མགོ་ན་སོང་ན། ལི་མིག་སོ། མཁྲིས་པ་ན་སོང་ན། ཕོ་མིག་སོ། གྲོད་ཁོག་བཤལ་སོང་ན། ཏི་ཏི་ཝི། ཏི་ཏི་ཝི། ཨོ་ཙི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 ། སྨན་གང་དགོས་མིན་ངས་ག་པར་ཤེས་འདྲ་མེད། ཨོ་རེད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 ། དོན་དུ་དེང་སང་སྨན་ཁང་ཁ་ཤས་ནང་ནས་མི་མདོག་ཉེས་པོ་ས་ཨིན་ཅེ་ཞེ་པོ་ཅིག་བཟོ་གོ། ག་འདྲས་བཟོས་ནས། དཔེ་ཆ་བཞག་ནས། རྒན་ལགས་ཀྱིས་འདི་མི་ལ་ཀྲིག་གཅིག་དགོས་ཡོད་ནི། དེ་གྲི་དེ་གིས་ཧྲག། ཀྲིག་གཉིས་དགོས་ན་ཧྲག་ཧྲག། གསུམ་དགོས་ན་ཧྲག་ཧྲག་ཧྲག། བཞི་དགོས་ན་ཧྲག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 ། ང་ཤབ་བཅུག་མ་བཏང་ད་ད་སྐུ་མཁྱེན། བྱས་ཙང་ཁྱེད་རྣམ་ཚོ་གཟིགས་གནང་དང་། འོ་ད་དེང་སང་བུ་མོ་དེ་ཚོ་ཡིད་སྐོར་བྱས་མེད་པ། ཨོ་རེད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 ། བུ་མོ་སྙིང་རྗེ་པོ་ལ། ཨོ། ཨ་ལས་མི། ཡིན་ནའི་ཁྱེད་རྣམ་ཚོ་སེམས་ཁྲལ་གནང་དགོས་ཡ་ཟེར་མི་འདུག། ག་རེ་ན། ཁྱེད་རྣམ་ཚོའི་ཨ་ཅེ་མདོག་ཉེས་པོ་ཞེ་པོ་ཅིག་འདུག་ལ། ག་རེ་ཟེར་མི་དེ། ཨོ། ང་ཚོའི་སྐབས་ལ་མིའི་བདེ་ཐང་གི་འཚོ་བའི་གོམས་གཤིས་ཡག་པོ་དང་ལྷག་པར་དུ་ཚང་མས་སྦྱོང་བརྡར་ཡག་པོ་བྱེད་ཀྱི་ཡོད་ཙང་མི་ཚང་མ་ལོག་གཟུགས་པོ་ཐང་པོ་ཞེ་པོ་ཡོད། ཨ་རེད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 ། དེ་ང་སྲིད་ད་ངས་ལས་ཉིན་ལྟར་ཞིག་སྦྱོང་བརྡར་ཡག་པོ་བྱས་ཙང་དེང་སང་གཟུགས་པོ་ཐང་པོ་ག་ཚོད་མི་འདུག་གས། ད་དུང་འདི། ཁ་སེ་རང་འདུག་པ་ལ། ཨ་ཙི། ཁྱེད་རང་ཚོ་གད་མོ་རྒྱག་ཡ་གར་འདུག་གས། ང་ཚོའི་སྐབས་ལ་ཁྱེད་རང་ཚོ་ནང་བཞིན་རྟག་པར་རེ་ཞིག་རླུང་འཕྲིན་དང་བརྙན་འཕྲིན་ནང་ལོགས་ནས། སྨན་དེ་ཉོས་དང་། ན་ཚ་ཚང་མ་ཕན་གི་རེད། ནང་འཇམ་དེ་ཉོས་དང་། ལུས་པོའི་ཁྲག་རྩ་སྙོམས་གི་རེད། སྐེད་པ་སྐེ་རིང་འདི་ཉོས་དང་། མི་རིགས་ལས་པ་དེ་ཚོས་ཡར་ལངས་གི་རེད། ཨོ་འདུག་བྱས་བྱས་དངུལ་གྱི་ཆེད་དུ་མང་ཚོགས་དང་རྒན་གོག་མགོ་སྐོར་བཏང་མཁན་དེ་འདྲས་མཐོང་ཡ་ཡོད་མ་རེད་ད། དོ་ཙི་མི། ད་དེ་དེ་ཤ་ཉུང་རུ་ཉུང་རུ་འགྲོ་གི་རེད་ད། རེད་ལ་ཉུང་ཉུང་རེད། ཨོ་རེད་རེད་རེད། ད་བྱས་ན་ངའི་མི་ཚེ་གཅིག་གི་ནང་ལོགས་ལ་ཡང་སློབ་གསོའི་གི་ཐོག་ལ་འགྱུར་ལྡོག་ག་རེ་བྱུང་བ་རེད། ང་ཚོའི་སློབ་གསོའི་ཆ་རྐྱེན་སྐྱོ་པོ་ཞེ་དྲག་རེད། རེད་ད་རེད་ད་དངོས་གནས་རེད། འཚོ་བའི་ཆ་རྐྱེན་སྐྱོ་པོ་ཞེ་དྲག་རེད། ད་བྱས་ན་སྐབས་དེ་དུས་སློབ་གྲྭའི་གི་འཚོ་བའི་གི་ཞོགས་ཀའི་ཁ་ལག། སྐྱོ་མ། ཉིན་གུང་ཁ་ལག། སྐྱོ་མ། ཧ་ལས་བྱས་ན་དགོང་དག་ཁ་ལག། སྐྱོ་མ་ཨ་ཅེ། ད་དེང་སང་སློབ་གསོའི་ཆ་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་པ། དེ་ལྟར་རེད་ཨ་ནི། ལྷག་པར་དུ་འགན་ལེན་གསུམ་ལག་བསྟར་བྱས་ནས་ཙང་ཕྲུ་གུ་སློབ་ཡོན་ཞིག་དང་མོར་རྩིས་བཅས་སྤྲོད་མེད་པ། ཨོ་རེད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 ། ཞེ་པོ་རེད་ད། ད་ཡིན་ནའི་ཕྲུ་གུ་སློབ་སྦྱོང་ཁུར་པོ་དེ་ག་ཡང་ལྗིད་པོ་ཞེ་པོ་ཅིག་པ། ད་དེ་རེད། ངའི་བུ་ཞིག་དང་སློབ་གྲྭར་འགྲོ་དུས་ཞོགས་ཀས་གནམ་གྲུ་ནང་འཛེགས་ཡར་བྱས་པི་ཀོ་ཁོ་ལ་ཡོད་རྒྱུ་དང་སྡུག་སྤྲད་བྱས་འགྲོ་ག་ཅིག་པ། ཨོ་ཙི། ད་དེ་འདྲས་བྱུང་ན་ཡག་པོ་ཞེ་པོ་མ་རེད་ཨ་ནི། གང་གི་ཡག་གོ། པི་ཀོ་ལྗིད་དྲགས་ཙང་ཨམ་ཧོང་ཀྱོག་བྱས་མ་སྤྲད་རང་སྤྲད་པ་དེ་ནི། ཁག་མི་འདུག་ཁག་མི་འདུག། ད་བྱས་ན་ངའི་ནང་མི་ཕན་ཚུན་གྱི་འབྲེལ་བའི་ཐོག་ལ་འགྱུར་ལྡོག་ག་རེ་བྱུང་བ་རེད། ང་ཚོའི་ནང་མི་དེ་གི་ཕན་ཚུན་འཆམ་པོ་ཞེ་པོ་ཡོད་རེད། རེད་རེད་རེད། ཞུ་མར་སྣུམ་ཞུའི་འོག་ལ་ཐུག་རྩམ་ཐུག་བཏུང་བྱས་སྒྲུང་དེ་ཚོ་བཤད་བྱས་ཧ་ཧུ་སི་སྣང་བ་སྐྱིད་པོ་ཞེ་པོ་ཡོད་རེད། རེད་རེད་རེད། ད་དེང་སང་ང་ཚོའི་ནང་མི་ཚོ་ནི་གཅིག་གིས་བརྙན་འཕྲིན་མགོ་འཁོར། གཅིག་གིས་གློག་ཀླད་མགོ་འཁོར། གཅིག་གིས་ཁ་པར་མགོ་འཁོར་བྱས་མཚན་མཚན་གང་སྐད་ཚིག་བཅད་ཤོད་རེ་མེད་པ་ད། ཨོ་ཙི། ད་ངའི་བུ་ལ་ཆ་བཞག་པ་ཡིན་ན་ཉིན་ལྟར་རེ་ཞིག་ལས་ཀ་ཕྱིན། དགོང་དག་རེ་ཞིག་འཁྱམ་ག་ཕྱིན། གདོང་མ་ཐུག་པ་ཟླ་བ་གསུམ་ཏག་ཏག་འགྲོ་གི། དཔེ་རེད་ད། ད་བྱས་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་མིའི་འབྲེལ་བ་ལ་འགྱུར་ལྡོག་ག་རེ་བྱུང་བ་རེད། ང་ཚོས་ཐག་རིང་གི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མཆེད་ཚོ་ཡང་ཡི་གེ་བསྐུར་བྱས་སེམས་ནང་གི་བརྩེ་དུང་མཚོན་བྱེད་ཀྱི་རེད། རེད་རེད་རེད། ཡི་གེ་བྲིས་སྡོད་ཚོ་གུ་མ་འོན། ཨོ། མི་གང་གོ་བེད་འཕྲིན་འཕྲིན་མགོ་འཁོར་བྱས། ཨ་ལས། དེ། ཝེ་དོ་དྲག་ལགས་དོ་དྲག་ལགས་གང་ན་འོ་ན་གང་ན་འོ་ན། ཁ་ལག་ཟེར་དོ་ཁ་ལག་ཟེར་དོ་རང་གར་ཅིག་པས། ད་ག་ཟས་ཡོད་ད་ག་ཟས་ཡོད། ཁ་ལག་ཟས་པས་ཁ་ལག་ཟས་པས། ཟ་རྒྱུ་ཡིན་ཟ་རྒྱུ་ཡིན། དངོས་གནས་ཟ་རྒྱུ་ཡིན་པས། ཨམ་ཀྲུ་ཟ་རྒྱུ་ཡིན། ཟ་ག་རྒྱུག། ད་ངའི་ཁ་པར་ནང་ལ་མི་200་ལྷག་གི་མིང་དང་ཨང་གྲངས་ཡོད། ཡིན་ནའི་ལས་གྲོང་པ་ཁྱིམ་མཚེས་ཀྱི་མིང་ཧ་གོ་གི་མེད། ང་ཚོས་སོ་སོའི་ཕ་མ་དང་རྒན་རོགས་ཚོར་ཡང་གུས་ཞབས་དང་ཞེ་ས་བཤད་ཅིག་བྱེད་ཀྱི་རེད། ཡིན་ནའི་དེང་སང་སྤུ་གུ་དེ་ཚོས་སོ་སོའི་ཕ་མ་ལ་ཞེ་ས་བྱེད་མི་འདུག་གོ། དེ་ལས་ལྷག་པ་ང་ཚོ་རྒན་གོག་གིས་ཕར་ཞེ་ས་བྱེད་དགོས་རེད་ཤག། ག་འདྲས་ཟེར། དཔེ་ཆ་བཞག་ན། ཚེ་དབྱངས་ལོ། ཨའོ་སྤོ། ཁྱེད་རང་སྐུ་རྩེད་གནང་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ལ། ཧ་གོ་སོང་སྤོ་རང་ཁ་ཁ་སྡོད་ད། ད་ཁྱེད་རང་སྐུ་རྩེད་གནང་གྲུབ་སོང་ན་ཞལ་ལག་མཆོད་ག་ཕེབས་ཤོག། ཨ་ཙི་ང་ཁ་ལག་ཟ་དགོས་མེད། སྤོ་དང་ཨ་མ་ཁྱོད་ཚོ་སྔོན་ལ་ཟོ། ཨོ་འདུག་སེ་བྱས་ཞེ་ས་ཚང་མ་ལོག་པ་ཆེ་མཐོང་ལོག་བྱས་ཀྱི་རེད། མ་གཞི་ནས་ཞེ་ས་ཟེར་ཨ་ནི་གཞོན་པས་རྒན་པ་བྱས་ཡོད་མ་རེད་པས་ཨ་ནི། ཞུས་ཙང་བྱས། ད་ཡིན་ན་དངོས་གནས་ཁྱེད་རང་ཚོ་ཡག་པོ་ཞེ་པོ་འཁྲབ་སོང་མུ་མཐུད་བྱས་ཡིན་ད་མུ་མཐུད་བྱས། ད་ང་བློ་རིག་གི་ཁྱེད་སོང་བྱས། ཚ་རྒྱ་གར་དོ་ད། ཡོང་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 ། ད་ཁྱེད་རང་གསུམ་གྱིས་མུ་མཐུད་བྱས་ངའི་ཚབ་བྱས་བྱས་སོ་སོའི་དུས་སྐབས་དང་མཐུན་པའི་སྐད་ཆ་ཚིག་རེ་རེ་ཤོད་དང་ཨ་ནི། ཧོ་ཡག་པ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 ོ། ད་བྱས་ན་འདུག་སེ་ཡིན་ད། ང་ཚོས་ཁྱེད་རང་གི་ཚབ་བྱས་བཤད་ཡ་སོང་ཙང་ ཁྱེད་རང་གིས་མདུན་ནས་འཁྲབ་ན། ང་ཚོས་རྒྱབ་ནས་བཤད་ཡ་ཡིན་ད། རེད་རེད་རེད་རེད། དེ་ཡག་པོ་འདུག་དེ་ཞུ་ན་དེ། ཡིན་ད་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 ཡིན་ད། ང་ནི་ཨོ་ལོ་ཆུང་ཆུང་ཡིན། ཕ་མར་གུས་པའི་ཨོ་ལོ་ཡིན། ཁ་ལ་ཉན་པའི་ཨོ་ལོ་ཡིན། སློབ་ལ་བརྩོན་པའི་ཨོ་ལོ་ཡིན། ཀུན་སྤྱོད་ལེགས་པའི་ཨོ་ལོ་ཡིན། ང་དང་འདྲ་བའི་བུ་ཕྲུག་ཚོ། སློབ་སྦྱོང་དཀའ་ངལ་ཆེ་ན་ཡང་། བསམ་བློ་བདེ་ཞིང་སྐྱིད་པར་ཤོག་ལུས་པོ་བདེ་ཞིང་ཐང་བར་ཤོག་རྒྱུན་དུ་གཙང་སྦྲར་དོ་སྣང་གྱིས། ལག་པ་བཀྲུས་ནས་ཁ་ལག་ཟས། ཁ་ལག་ཟས་ནས་ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟས། ཁ་ལག་ཟས་ནས་ལག་པ་བཀྲུས། ལག་པ་ཟས་ནས་ཁ་ལག་བཀྲུས། ཁ་ལག་བཀྲུས་ནས་ལག་པ་ཟས། ལག་པ་ཟས་ནས་ལག་པ་ཟས། ཟས་ཟས་ཟས་ཟས། ལག་པ་ག་འདྲ་ཟ་དགོས་རེད། ཡ། ད་ཆ་དེ་ཤག་གི་དོ་དྲག་ཡིན་ད། ང་ཡིན་ད། ང་ཡིན་ད། ཁྱེད་རང་ཞུ་ན་ད། ང་ནི་དེང་སྐབས་ན་གཞོན་ཡིན། ཕུགས་བསམ་ཆེ་ཡང་སེམས་ཤུགས་ཆུང་། ཕ་མར་བྱམས་ཡང་མཉམ་འཛོམས་ཉུང་། རིག་གནས་སྦྱོང་བ་མགོ་ན། མ་ཅང་ཤོག་ལ་ཁྱི་ཤོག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 ་ཁྱི་ཤོག་ཤོག་ཁྱི་ཤོག་ཤོག་ཨའུ་ཨའུ་ཨའུ། ལོ་གསར་ལ་ཁྱི་སྐད་རྒྱབ་ཆུ་གར་ཅིག་ཨ་ནི། དགོང་མོ་ཚོ་དགོང་མོ་ཚོ། ད་ཅི་ལ་མུ་མཐུད་བྱས་ད། མུ་མཐུད་ཡིན་ད། མུ་མཐུད་ཡིན་ད། ཞུ་ན་ཞུ་ན། དེང་གི་ན་གཞོན་ལྷན་རྒྱས་ཚོ། ཤེས་བྱ་རིག་གནས་མང་ཙམ་སྦྱོང་། ཕ་སྐད་མ་ཡིག་མང་ཙམ་སྤྱོད། ཆང་རག་ཤོ་སྦག་ཉུང་ཙམ་གྱིས། དེང་གི་དུས་འགོ་བཟང་པོ་འདིར། རིག་གནས་མེད་ན་ངོ་ཡང་ཚ། འཇོན་ཐང་མེད་ན་ངོ་ཡང་ཚ། ཀུན་སྤྱོད་མེད་ན་ངོ་ཡང་ཚ། མི་ཚེ་སྟོང་ཟད་ངོ་ཡང་ཚ། ངོ་ཚ་ངོ་ཚ་ངོ་ཚ། ད་ངོ་ཚ་ངོ་ཚ། ཚ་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 ཚ། དམ་པ་ཞུས་ཚེ་གར་ཅིག་ཨ་ད། ད་ང་ཡིན་ད། ང་ཡིན་ད། ད་སྤོ་དོ་དྲག་ལ་སྐུ་ཅིག་ཞུ་ཡས་དེ་འདྲ་མེད་ད་ཡ། ཨ་ཙི། ངས་ཁྱེད་རང་ཞུས་པ་ཡིན་ན་ང་རང་ང་རང་ཞུས་པ་ད་ཆ་མ་རེད། རེད་རེད་རེད་རེད། ཡིན་ད་ཡིན་ད་ཡིན་ད། ང་ནི་དུས་རབས་གསར་པའི་རྒན་རྒོན་ཡིན། འཚོ་བ་སྐྱིད་ལ་ལུས་པོ་བདེ། ལས་འགྱུར་བྱས་ནས་མདོག་མི་འགྱུར། ཞར་དང་ཞོར་ལ་ལས་བཟང་སྒྲུབ། གཞན་ལ་ཕན་ཅིང་རང་སེམས་སྐྱིད། རྒས་ཡོལ་བྱས་ནས་ནང་ལ་བསྡད། རོགས་པ་ཚ་བོ་ཆུང་ཆུང་ཡོད། ཡ་ཚ་བོ་ཤོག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 ་སྤོ་ལོ་ཨོ་ཅིག་ཁྱེར་ད། སྤོ་ལོ་སྐད་ཆ་ཤོད་ད། སྐད་ཆ་ཤོད་དང་ཅེ། ཤོད་དང་ཅེ། ཨའུ་ཨའུ་ཨའུ་ཨའུ། ངའི་ཚ་བོ་ཁྱེད་རེད་པས་ད། ཨ་ཙི། ད་དེ་ཤག་སྤུ་གུ་ཚང་མ་བྲེལ་བ་ཚ་པོ་ཞེ་པོ་སོང་ཙང་ནང་ལ་བསྡད་མཁན་རྒན་གོག་དང་ཁྱི་ཕྲུག་མི་ཞིག་མེད་པ། ཨོ་རེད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 ། ཨོ་ཙི། ད་ཡིན་ན་དངོས་གནས་ཁྱེད་རང་གསུམ་གྱིས་ངའི་མི་ཚེ་འགྱུར་ལྡོག་ཡག་པོ་ཞེ་པོ་འཁྲབ་སོང་ཨ། ད་དེ་ནི་སྔོན་ཆད་ང་ཚོ་མི་སྒེར་གྱི་གཟུགས་པོའི་སྟེང་གི་འགྱུར་ལྡོག་ལས་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕོ་འགྱུར་མཚོན་གྱི་ཡོད་རེད་ད། ཨོ་རེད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 ། ཡོང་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 ། ད་བྱས་ན་མཇུག་ཏུ་ལྷན་རྒྱས་ལ་ལོ་གསར་གྱི་སྨོན་ཚིག་ཅིག་ཕུལ་ན་ག་འདྲ་འདུག་ཨོ་ཡག་པོ་ཡག་པོ་ཡག་པོ། རྣམ་པ་ལྷན་རྒྱས་ལོ་གསར་པའི་ནང་སེམས་སྐྱིད་པའི་མེ་ཏོག་བཞད་པར་ཤོག་ནོར་ལོངས་སྤྱོད་དབྱར་མཚོ་རྒྱས་པར་ཤོག་ཚེ་བསོད་ནམས་རི་ལས་མཐོ་བར་ཤོག་སེམས་འདུན་པ་ཡིད་བཞིན་འགྲུབ་པར་ཤོག་རྣམ་པ་ལྷན་རྒྱས་ལོ་